འདི་ཁང་ནས་ང་ཚོ་ཨེག་ཛམ་རེད་ནོ། ད་འབབ་དགོས་འགྲོ་ཉེན་འདུག་ཅེས། ཆུང་བ་འདྲ་ཆུང་བ་འདྲ་ཅེས་དེ། ཨོ་ཨ་བོ་ག་ནོ། ཨ་བོ། དེ་ནས་ད་ཁྱོད་ད་ལོ་ཁྱེད་དྲ་ཁར་སོང་ངེད་འདྲ་ཡག་པོ་ལི་རེའུ་མ་རེད་ནི། ཨ་བོ་ད་ང་འབབ་དགོས་འགྲོ་ཅན་འདུག་གི་ཉེ་མ་ར་ཁྱོད་ང་ལ་ཅི་དྲག་ཙ་བི་རོ་རྫོགས་དེ་འབབ་གི་ཙ་ཙོ་ཨ་མ་ནི་ཕ་ཆོག་ངས་བལྟས་ང་བོ། ངའི་གྲ་མ་མིན་ཡ། འབབ་དགོས་འགྲོ་དེ་གྲ་མ་རྙེད་གི་མི་ད། སོང་སེམས་ཀྱིས་ད་དུ་བཙོང་འདི་བཙོང་སྟབས་བདེ་ལེ་འདྲ་ད་ཤ་བཙོང་འདི་གྲ་མ་ཁྱེད་གི་གྲ་མ་བས་མི་ཅིག་རོ་ཁྱོད་ཅི་དྲག་ལེ་ཨ་བོ། ཨོ་ཡ་ཡ་ཡ་ཨོ་ཡ། ཨ་བོ། ཨོ་ཅི། ཀ་བ་རེད། ཁྱོད་བདེ་མོ། བདེ་མོ་བདེ་མོ། དེ་ནས། དེ་ནས། བདེ་མོ་སོང་། ད་བདེ་མོ་ཨེ། དེ་ནས། ད་འབབ་དགོས་རྗེས་མི་ཡ་བཟང་རེ་ཆོག་ཏུ་རྫོ། ད་མི་ཐམས་ཅད་མཛེས་ན་ལུང་མ་རེད། ལུང་ནི་མ་ཡ་དངུལ་ལེན་ཚོད་དེ་དཀའ་མོ་ལེ། ད་ཁྱོད་ཆ་དྲག་ནི་ན། ད་ལ་ཆ་འདྲ་དྲག་གི་ད་ཁ། ཡ་བཟང་རེ་འུ་ཐུག་ད། ད་ཡ་བཟང་དེ་དེ་རྒྱག་ན་དགོས་དེ། འབབ་དགོས་ཚེ་ཙེག་དེ་རོགས་རྫོགས་དེ་ཀ་འབབ་དགོས་ཚ་དེ་ནི་ཕ་ངེས་ཆོག་སོ་ལ་མ་ནི་ཁ་སོ། སོ་འུ་དེ་ད་སོ་ཤ་བཙོང་བའི་མི་ཅི་རོ་ཨ་ཕ་ཁ། ཤ་བཙོང་གོ་ལ་མ་ཡ། ཤོ་མ་ཁ་ན། བུ་རའི་སྤུན་ཟླ་ལས་དེ་བ་གི་སང་ཉིན་གྱི་དེ་བ་བུ་རའི་སྤུན་ཟླ། བུ་རའི་སྤུན་ཟླ་དུག་ཆེ། པ་ཡ་ཅི་ཆེ་མི་ད་ཨ་བོ། ད་ད་ལྟ་བར་དུ་ངའི་ལས་ཀ་ཁ་མ་ལས་ཁྱོད་ལ་རོགས་པ་ཁམ་རྒྱག་རོགས་བས། ཨོ་ཡ་བོ། དེ་ཁྱོད་སྐྱབས་འདི་འདྲ་མ་རེད། ཟོག་ལས་དེ། ཟོག་ཁོ་རང་ནང་ཚིག་གོ་ཆོག་གི། ཟོག་ཁོ་རང་ཚིག་ཆོད་གོ། དེ་ཐད་གཏོང་བའི་དོན་བུ་རའི་སྤུན་ཟླ་ཐམས་ཅད་ལ། ལས་རྒྱུ་ལས་ད་ལས་ཀ་དེ་ལས་གོ་ལས། ད་ལོ་ཅི་ད་ཅི་དོག་ལས་ཀ་ལས་གོ་ལས། སུ་རོ་བོ་ག་ད་ར། ཁྱོད་ཤ་གོ་ལ་མ་བཙོང་གོ་ལ་མ་ཁྱོད་ཁ་ལས་མི་གོ་ལ་མ། བུ་མགོ་གཏོང་མགོ་སྐོར་འདྲ་རིང་འདྲ་དང་སྡུག་པོ་འདི་མ་ནི་ངོ་ཚང་ས་དོ། མགོ་སྐོར་དེ་སྡིག་པ་དེ་ལ་ཆེན་ལ་མ་གྲྭ་པ་ལས་ཀ་རེད། གྲྭ་པ་ལས་ཀ་དེ་ལ་སྡིག་པ་ལ་ཆེན་ལ་མ་གྲྭ་པ་ལས་ཀ་སྡིག་པ་འོ་ནི་ཀ་རྒྱ་ལ་མ་ཧོ་བ་ཧོ་མ་ཧོ་ཉེ་བ་ན་ཞོག་སོང་ལེ། སྡིག་པ་ལ་ཆེན་ལ་མ་ཆོག་ད་བི་གོ་དྲག་ལེ་དྲག་ལེ། ཁ་དེ་དོག་ནི། ཁ་དེ་དོག་ནི་ལས་ཀ་ཨེ་འདྲ་ཆེ། དྲ་རྒྱ་ཁ་ནི་བ་ཧོ་མཛེས་སོང་ནི་ད་རྒྱ་ལ་མཛེས་སོང་ནི་ད་དེ་ཁ་མ་ཧོ་གི་ལན་དུ་གི་ལེ་ད། ངས་ཁྱོད་ད་ལྟ་བར་དུ་རོགས་པ་ཁམ་རྒྱག་ད་ཟོག་ཁོ་རང་ན་ན་ཟོག་ཁོ་རང་ན་ཚོད་ཚིག་གོ་རེ་དེ་ང་གི་དེ་གཏོང་བའི་དོན་དེ་ནི་ཁམ་སོང་། ད་བི་དེ་སྡུག་པོ་ས་ད། སྡུག་པོ་མ་སྡུག་པོ་མ་དེ་ཡག་གི་དེ་ནི་ད་ལན་འཇོག་ལ་མ་ཡག་གི་ར། དོ་མ་ཟ་དེ་ད་ད་ད་ཁྱོད་ལ་དངུལ་ཧ་ཚ་ལེ་མི་དགོས་ལེ་དེ་སྤོབས་ཀྱི་ལེ་ཁྱོད་ལ། དེ་ནས་མར་དངུལ་བཙལ་དེ་ལེ་ད་ཁྱོད་འགྲོ་ར་ལས་འཇོག་ལེ། དེ་ཁ་སོང་ངོ་ཚ་ནི་སོ། ངོ་ཚ་མ་ཡག་གི་གྲྭ་པ་ལས་ཀ་ད་ལོ་ཁྱོད་དྲ་རྒྱ་ལས་ཀ་རིང་དུ་དེ་འཛུལ་ཁྲེ་ཁ་ཡོད། ད་ཟོག་གོ་ར་ན་ཏི་ཡོད་བ། དེ་འགྲོ་གོ་ལེ། ཨོ་ཡ། ད་ནི་འགྲོ་གོ་ལེ། ནམ་གོ་ཉི་མ་དེ་ཡང་། ད་ནམ་གོ་ཉི་མ་དེ་ཡང་འགྲོ་ད་བུ་ཆ་ལས་རྒྱ་ལས་ད། ད། ལས་རྒྱ་ལྟ་དགོས་རེད། དེ་གྲི་པོ་བྱ་ཚོད་དེ་ཁོ་ཁོ། ད་ཚེ་ད། ད་ཨ་ན་ཙི་ཡུ། ཨ་ན་ཙི་ཡུ་ལ་རེད། ཨ་ན་ཙི་ཡུ། ཟོག་མ་ཧོ་ཨེ་ཁི་ཆེ་རེད། ཨ་རེད། ཟོག་མ་ཧོ་རེད་ཆོག་ད། ཨ་མོ་ཟོག་སེམས་ཅན་མང་གི་ན་ཧེ་རེད་ཡ། ཟོག་ཡག་པོ་ད་དེ་ཁ་ཟོག་སེམས་ཅན། ས་ས་ལ་མ་གྱི་པ་ད་ལོ་ཁྱེད་ལས་ཀ་ལ། ད་ཡོད་ད། ག་རེ། འདི་པ་ཐོག་མ་ད། རེད་ར། ཟོག་ཐོག་མ་རེད། ཨ་ནི་གྲོད་པ་འགྲོ་ནི། ད་གྲོད་པ་རྒྱག་ཏུ་གང་གོ་ཆོག་ཁྱོད་ཀྱི་དེ་ཤོག་ཧོ་ད་བསྟན་གོ་ཨ། ང་ག་ཧོ་བསྟན། དེ་གྲོད་པ་བའི་གོ་ལ་ད་ད་དེ་ང་དེ་ཤི་གོ་ལེའོ། ཁྱེད་པས་མ་ད་སྒོར་མོ་སོགས་དེ་ཀ་བ་མ་འདྲ་ལེ་མི་ཟེར། ཁྱོད་ད་ཁྱོད་ཆུང་ང་དེ་གང་གོ། ཡ་བཟང་དང་སྙིང་རྗེ་ལྡན་པའི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་ཁམས་བཟང་། དེ་ལྟར་ད་དེ་ནས་མར་འབྲི་ཧིང་ སུམ་ཅུ་ནང་ར་ད་རེད་ད། སྲོག་ལ་བའི་གི་དེ་དེ་ནས་ད་ང་སྒོར་མོ་10000་གི་མ་གཏོགས་གི་འདང་མ་རེད། ཇུན་གར་རེད་ཇུན་གར། ད་ཚང་མ་གི་ལྔ་ཡོད་གི་ལྔ། བཅུ་ཡོད་གི་བཅུ། བརྒྱ་ཡོད་གི་བརྒྱ། སྟོང་ཡོད་གི་སྟོང་། བོད་རིགས་གི་སྤུན་ཟླ་རྣམ་པ་ད་ང་སེམས་ཅན་ཚོ་གི་དེར་ཤ་ཚ་ཟེར་སྙིང་རྗེ་ཟེར་དེ་བོད་རིགས་གི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་ཐམས་ཅད་ད་སྙིང་བཟང་དང་སྙིང་རྗེ་ལྡན་པའི་བོད་རིགས་གི་སྤུན་ཟླ་རྣམ་པ། ད་ལག་ཟུང་ཐལ་མོ་སྙིང་ཁ་ལ་སྦྱར་ནས་ཁྱེད་རྣམ་པ་ཐམས་ཅད་ལ་ཞུ་བ་ཡིན་ཨེ། ད་ཉམ་ཆུང་དུད་འགྲོ་ཡོད་ལ་མནར་གཅོད་གཏོང་མ་བྱེད་བོད་རིགས་ཀྱི་སྤུན་ཟླ་རྣམ་པ། ད་ང་སྒོར་མོ་10000་མི་སུ་འདི་འོ་མ་རེད་དེ་རྒྱ་བཀའ་དྲིན་ཆེ་ཞིང་བ་ད་ལ་ཆེན་དུས་ཚོད་འོ་མ་རེད། ཁྱེད་རྣམ་པ་ཐམས་ཅད་ཚང་མ་ཡོང་མ་དེ་གི། ད་ལྔ་ཡོད་གི་ལྔ། བཅུ་ཡོད་གི་བཅུ། བོད་རིགས་ཀྱི་སྤུན་ཟླ་རྣམ་པ། བོད་རིགས་ཀྱི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་ཐམས་ཅད་ཀྱི་ཚང་མ་ཡོང་མ་དེ་གི་ད་རྒྱ་རོགས་ལ་མི་སུ་སྒོར་མོ་ད་སྐྱ་འཇག་མ་རེད་ལས། བོད་རིགས་ཀྱི་སྤུན་ཟླ་རྣམ་པ། ད་ཁྱེད་རྣམ་པ་ཚང་མ་གི། ཁུག་མ་སོ་ས། ད་ཁུག་མ་སོ་ས་ངས་བཏོན་ནས་ཁྱེད་རྣམ་པ་ཐམས་ཅད་ཀྱི་དེ་ཁ་ལ་སྒོར་མོ་རྒྱག་འདུག་ན་ལྔ་ཡོད་གི་ལྔ། བཅུ་ཡོད་གི་བཅུ། ད་རྒྱ་རོགས་ལ་མི་ཟེར་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཐམས་ཅད། ད་ང་སྒོར་མོ་གི་ལ་ཆེན་འདང་མ་རེད། སྒོར་མོ་གི་འདང་ཚང་ཐོག་མ་རེད་ཨ། གཅིག་གཉིས། དེ་ནས་དེ་སྔ་10000་ཡོད་དེ་ཨ་ནི་ཡ་ཅན་བཞག་ཡོད་དེ་ནི་དེ་གི་ཨོ་རྒྱག་ཡོད་གི་དེ་ནི་ཨོ། དངུལ་དུ་གང་ཁང་མ་གི་ད་ཟོག་མི་དེ་རྫོང་ནི་ཤེས་འདའ་10000་ཡ་ཅན་བཞག་ཡོད་དེ་གཏམ་པ་འདའ་ནི་རྫོང་ནི་ཤེས་འདའ། 30000་30000་མ་རྩ་ཟོག་རེད། ཐམས་ཅད་ལ་30000་འདང་གི་ན་30000་འདང་གི་ད་བོད་རིགས་ཀྱི་སྤུན་ཟླ་རྣམ་པ། ད་བཟང་དང་སྙིང་རྗེ་ལྡན་པའི་བོད་རིགས་ཀྱི་སྤུན་ཟླ་ཡོངས་ཀྱི་ད་ཉམ་ཆུང་གི་དུད་འགྲོ་ཡོད་ལ་ད་ཚེ་སྲོག་འདྲ་མཉམ་པའི་རེ་བ་ཆེན་པོ། གཅིག་གཉིས་གསུམ། ད་ཐད་གཏོང་སྒོ་རྒྱག་འདྲ་སི་ད་ཐད་གཏོང་སྒོ་རྒྱག་འདྲ་སི་ད་ཚང་མ་ཡོང་མ་དེ་གི་ད་སྐད་འཕྲིན་ཨང་གྲངས་འདི་དེ་འདར་ཡན་གི་ཞབས་ད་ན་བཞག་ཡོད། མགྱོགས་འཕྲིན་གི་ཞབས་ད་ན་བཞག་ཡོད། ཚང་མ་ཡོང་མ་དེ་གི་ད། དེ་ག་སྐད་འཕྲིན་བཅག་དང་ནི། བཀའ་དྲིན་ཆེ། བཀའ་དྲིན་ཆེ། བོད་རིགས་ཀྱི་སྤུན་ཟླ་རྣམ་པ་ཐམས་ཅད། ད་བཟང་དང་སྙིང་རྗེ་ལྡན་པའི་བོད་རིགས་ཀྱི་སྤུན་ཟླ་ཡོངས་ལ། ད་ཞུ་བ་རྒྱ་ཆེན་པོ་ལས་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཨ། ཁུག་མ་རྒྱག་ས་ཨ། འདྲ་ཡིན་30་ནང་ཧ་རེད་ཨ། རྩ་ཏི་ར་བོད་རིགས་ཀྱི་སྤུན་ཟླ་རྣམས་ཀྱི། གསལ་པོ་སྟོན་འདུག་ག་ནི་དེ་ནི། གྲི་པོ་ཧུང་ཧུང་འོན་ཏོ། བོད་རིགས་ཀྱི་སྤུན་ཟླ་ཐམས་ཅད་ད་ཚང་མ་ཡོང་མ་དེ་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་བཟང་དང་སྙིང་རྗེ་ལྡན་པའི་བོད་རིགས་ངེད་ཀྱི་ཚེ་ཕྱི་མ་ལས་རྒྱུ་འབྲས་གསུམ་དང་ལ་བསམ་བློ་གཏོང་ཤེས་ལ་གི། ད་ཁ་མ་ནི་ཅིག་ལག་ཕྲེང་བ་ཅིག་གོས་གང་ང་ཅིག་འཛིན་ནི་ད་བོད་རིགས་ཀྱི་སྤུན་ཟླ་ཐམས་ཅད་ལས་རྒྱུ་འབྲས་ཚེ་ཕྱི་མ་གསུམ་དང་འཆི་བདག་འཆི་མེད་ལས་དུས་ད་འཆི་བདག་འཆི་མེད་ཀྱི་བསམ་བློ་རུ་གཏོང་དོ་ར་རོགས་པ་རེ་རྒྱག་འདུག་ན་བོད་རིགས་ཀྱི་སྤུན་ཟླ་ཐམས་ཅད་བཀའ་དྲིན་ཆེ། བཀའ་དྲིན་ཆེ། བོད་རིགས་ཀྱི་སྤུན་ཟླ་ཐམས་ཅད། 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 ད་བཟང་དང་སྙིང་རྗེ་ལྡན་པའི་བོད་རིགས་ཀྱི་སྤུན་ཟླ་ཐམས་ཅད་ཚང་མ་ཡོང་མ་དེ་གི་ད། སྙིང་མ་དེ་ཨ་ཙི་གནང་རོགས། སྙིང་མ་དེ། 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 སྙིང་མ་དེ་མང་ཙམ་གནང་རོགས་ཨ། སྙིང་མ་དེ། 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 སྙིང་མ་དེ་གནང་རོགས། སྙིང་མ་དེ། སྤུན་ཟླ་ཐམས་ཅད། བོད་རིགས་ཀྱི་སྤུན་ཟླ་ཐམས་ཅད་དོ་དགོང་སང་དགོང་སོང་ནི་མི་སྲིད་དུས་ཚོད་འོ་མ་རེད་ལེ། དོ་དགོང་སང་དགོང་སོང་ནི་མི་སྲིད་དུས་ཚོད་འོ་མ་རེད་ལེ། ད་དོ་དགོང་ཐད་གཏོང་བའི་སང་དགོང་དུས་ཚོད་ཐད་གཏོང་བའི་དེ་ནི་སང་ཉིན་མི་སྲིད་འོ་མ་རེད་ལེ། ཚང་མ་ཡོང་མ་དེ་གི་བོད་རིགས་ཀྱི་སྤུན་ཟླ་རྣམ་པ། བཟང་དང་སྙིང་རྗེ་ལྡན་པའི་བོད་རིགས་སྤུན་ཟླ་རྣམ་པ། ཉམ་ཆུང་དུད་འགྲོ་ཐམས་ཅད་ལ་ད་མནར་གཅོད་གཏོང་མ་བྱེད་བོད་རིགས་སྤུན་ཟླ་ཐམས་ཅད། སྐད་འཕྲིན་ཨང་གྲངས་ཞབས་དང་བཞག་ཡོད། ད་སྐད་འཕྲིན་ཨང་གྲངས་དེ་འདར་ཡན་གྱི་ཞབས་དང་བཞག་ཡོད་བ། དེ་ནི་དོ་དགོང་མཚམས་དེ་ནས་ཡོང་ནས་བོད་རིགས་ཀྱི་སྤུན་ཟླ་ཐམས་ཅད། ཨོ་ཡ། ཨ་ཡོ། ཅང་རྒྱ་ཚ་ལེ་ཡ་གི་སྒོར་མོ་བཙལ་ནས་ཤི། ད་ནང་དུ་ནང་། ཇ་སུས་སོ། ཇ་སུས། ཇ་ལོ་ཇ། འདུག་འདུག་འདུག་ཤ་སོ་གྲོ་སོ། ཀ་ཙ་ཕ་ཚོ་ཤོག་ལ། ད་ནི་ཐད་གཏོང་བས་ཟེར་ལ། སང་ཉིན་སྒོར་མོ་ཁྱེར་ར་དེ་ཚོ་རོགས་པ་རྒྱག་ཨོ་ཡ་ཨོ་ཡ། དེ་ཚོ་ཐད་གཏོང་བས་ཟེར་ཁྲིད་འགྲོ་གི་ཟེར་དེ་ན། མ་རྩ་ཞིང་མོ་མི་ཟེར་ནས་ཐད་གཏོང་བས་འདྲ་བྱ་ལ་མ། དཀའ་ལས་ཆེན་པོ་རྒྱག་ནས་ཞིང་མོ་ལས་དགོས་ལས། དེ་ད་དུང་ད་ཆོག་གི་རྡོག་སྡིག་པ་ལས་དེ་རྡོག་སྡིག་པ་སྣེ་ཁུར་མ་ལ་མ་ད་ད་དྲ་བའི་ལས་ཀ་ཚོ་ཅི་ད་ལ་རྡོག་སྡིག་པ་འོ་ནི་རྒྱ་ལ་དུམ་པ། བ་ཧོང་དུམ་པ་ཉེ་བ་ནི་ཟོག་ཚ་ལས་དེ་རྡོག་སྡིག་པ་ལ་ཆེན་ལ་མ་དེ་འདི་སྐད་ཆ་སམ་བཤད་ལོག་ལ་མ་ང་གི། ད་སང་ཉིན་སྒོར་མོ་ད་ར་དེ་ན་ངའི་ལོག་མ་ར། རྒྱ་དང་ཆ་སོ་ལ། ངེད་གཉིས་ཀྱི་ཆོག་པ། ཁྲི་ཁྲི་ཡོད། ཁྲི་འདི་རྒྱ་ལ་མ་ཡག་གྲོགས་ཡིན། ཨོ་ཅི་པུ་ཡང་ཆུང་ཨ་རེ་རི་ནོ་ལ་རེ། ད་ཁོ་འབོ་གོ་འགྲོ་དེ་འདུག་གི་ཕིན་ཞིག་གོ། གཉིས་ཉེ་རན་གྱི། ད་ཆ་ཧ་ལས་མ་ཆ་ཧ་ལས་མ་ངའི་རོགས་པ་ངའི་ལེབ་ཡི་གོ་རོགས་པ་ཟག་མོ་འདི་དེ་གི་རོགས་པ་རྒྱ་ནི། ཨོ་ཡ་ཨོ་ཡ། ཡ་དེ་ངའི་ད་ལྟ་རྒྱག་འགྲོ་ནི། ཟ་ཐང་གི་ཟ་ ཐང་ད་ཁོ་ད་ས་འགྲོ་ལ་ཐད་གཏོང་བའི་སྐོར་ལ་ངའི་གང་། ཟ་ཐང་ཐོག་རེ་ ཅ་ལག་དེ་བཙོང་དེ་བའི་སྐོར་ལ་ཡོ། ཨོ་ཡ། ཀུར་གྱི་ཅ་ལག་བཙལ་ཀུར་དུང་གི་ཅ་ལག་བཙལ་དུང་ཤི་སྐོར་ལ་ད་ལོ་ཤི་ད་སྐམ་མོ་ལེ་སྐམ་མོ། ཡ་དེ་བཙལ་ནས་འཇོག་འདུག་ནོ།